ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་རྒྱུ་གི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ། དྲ་ལམ་གྱི་བོད་མིའི་རོལ་རྩེད་རིག་གནས་བཅས་ངོ་སྤྲོད་ཞུས་ས་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། གནས་མཆོག་རྡོ་རྗེ་གདན་དུ་བཀའ་བརྒྱུད་སྨོན་ལམ་ཆེན་མོ་གི་སྐབས་སུ་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་དམ་ཆོས་འཕྲུལ་དེབ་བམ། དྷརྨ་ཨི་བུག་ཞེས་པ་གི་དྲ་ཚིགས་ཤིག་དངོས་སུ་དབུ་འབྱེད་གནང་འདུག། རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་དགོངས་བཞེད་བཞིན་དམ་ཆོས་བང་མཛོད་ཀྱི་ལས་གཞིའི་ཁྲོད་དམ་ཆོས་འཕྲུལ་དེབ་ཀྱི་དྲ་ཚིགས་འདི་གཅིག་ཡིན་ཞིང་། དེའི་ནང་དུ་བཀའ་འགྱུར་དང་བསྟན་འགྱུར། རྩོམ་རིག། ལོ་རྒྱུས། བརྡ་སྤྲོད། སྒྱུ་རྩལ། གསོ་རིག། གཏན་ཚིགས་རིག་པ། ཆོས་བརྒྱུད་ཡིག་ཆ། ཆོས་སྤྱོད་ཉམས་ལེན། གསུང་འབུམ་ལ་སོགས་པ་གི་སྡེ་ཚན་མང་པོ་འཕྲུལ་དེབ་ཀྱི་རྣམ་པའི་ཐོག་པར་སྐྲུན་བྱས་འདུག། གཞན་ཡང་ཀུ་ཤུ་མ་ལག་ཅན་གྱི་འཕྲུལ་ཆས་ཀྱི་ནང་དུ་རིན་མེད་ཐོག་བེད་སྤྱོད་བྱས་ཆོག་པ་དང་། ཝིན་ཌོ་སི་དང་ཨན་ཌྲོ་ཡིཌ་མ་ལག་ལྟ་བུ་ཡིན་ན། འཕྲུལ་དེབ་ཕབ་ལེན་བརྒྱུད་ཨི་ཕབ་ཀྱི་ཚད་གཞིའི་ཐོག་ལྟ་ཀློག་བྱེད་ཐུབ་པ་བཅས་ངོ་སྤྲོད་གནང་འདུག། རྒྱལ་སྤྱིའི་སྒང་དར་ཆེ་རྒྱུ་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཊུའི་ཊར་ལ་དཔེ་བལྟས་ཏེ་རྒྱ་ནག་གིས་བཟོས་ཡོད་རྒྱུ་གི་ཝེ་པོའམ་བོད་མི་ཚོས་པོ་ཁྲན་ཞེས་འབོད་བཞིན་པ་དེ་ལ་ད་ལྟ་བསྒྱུར་བཅོས་ཆེན་པོ་ཞིག་བཏང་སྟེ་ཡིག་འབྲུ་2000་ཙམ་གྱི་ཟིན་ཐོ་སྤེལ་ཐུབ་ཀྱི་འདུག། ཝེ་པོའམ་པོ་ཁྲན་གྱི་ནང་དུ་སྔོན་མ་ཟིན་ཐོ་སྤེལ་ས་ལ་ཡིག་འབྲུ་120་ལྷག་གི་ཚད་བཀག་ཡོད་པས་བོད་ཡིག་ཚིག་གྲུབ་གཅིག་ཡང་དག་ཅིག་ཀྱང་འབྲི་མི་ཐུབ་མོད། ད་ལྟ་གལ་ཏེ་ཁྱོད་རང་གི་ཝེ་པོའམ་པོ་ཁྲན་གསར་བསྒྱུར་རམ་ཨབ་ཌེ་ཊི་བྱས་ཟིན་པ་ཡིན་ན། ཟིན་ཐོ་སྤེལ་ས་ལ་ཡིག་འབྲུ་2000་མ་ཟིན་ཙམ་སྤེལ་ཐུབ་ཀྱི་འདུག། ཉེ་བའི་ལོ་ཤས་ཀྱི་ནང་དུ་བོད་མི་ཚོས་སྔར་བཞིན་སྐད་འཕྲིན་ནམ་ཝེ་ཤིང་བེད་སྤྱོད་བྱེད་ཤུགས་ཆེ་རུ་སོང་བ་དེ་མཚམས་བཞག་མེད་ལ། ཁོར་ཡུག་གི་དབང་གིས་སྐད་འཕྲིན་ཡིན་ན་བོད་ཀྱི་ས་ཁུལ་ཁྱོན་ཡོངས་ལ་ཁྱབ་བཞིན་ཡོད། ཡིན་ན་ཡང་ང་ཚོས་ད་དུང་ཡིན་ན་ཡང་སྐད་འཕྲིན་གྱི་ནང་དུ་བོད་སྐད་ཡིག་བེད་སྤྱོད་གཏོང་ཐུབ་པ་དེ་དོན་དངོས་སུ་སྐད་འཕྲིན་མ་ལག་གི་ནང་དུ་བོད་ཡིག་ཡོད་མེད་དང་། སྐད་འཕྲིན་གྱི་ནང་རྩོམ་དང་མཆན་སྤེལ་བ་སོགས་ལ་བོད་ཡིག་གི་མིང་ཚིག་མང་པོ་བཀག་སྡོམ་བྱས་ཡོད་པ་བཅས་སྐད་འཕྲིན་གྱི་ནང་གི་གསང་བ་ཁ་ཤས་ཤིག་ཤེས་ཐུབ་ཀྱི་མེད། སྐད་འཕྲིན་གྱི་འཕྲིན་སྟེགས་ངོས་སུ་ཉམས་ཞིབ་ཡིག་ཆ་ཞིག་གི་ཁྲོད་དུ། ཁྱོད་ཀྱིས་མ་ཤེས་པ་གི་སྐད་འཕྲིན་གྱི་གསང་བ་བཞི་ཞེས་པ་ཞིག་སྤེལ་འདུག། དེའི་ནང་དུ། སྐད་འཕྲིན་ནང་བོད་ཡིག་འབྲི་ཐུབ་པ་ནི་ང་ཚོའི་ཁ་པར་མ་ལག་གི་ནང་བོད་ཡིག་ཡོད་པས་ཡིན་པ་ལས། སྐད་འཕྲིན་བཟོ་ཚོང་ཁང་གིས་སྐད་ཡིག་སྣ་མང་འདེམས་ས་ལ་བོད་ཡིག་བཞག་མེད་པ། སྐད་འཕྲིན་ནང་འཚོལ་ཞིབ་བྱེད་ས་ལ་བོད་ཡིག་བྲིས་ཏེ་ཅི་ཞིག་འཚོལ་བ་ཡིན་ན་ཡང་གང་ཡང་འཚོལ་མི་ཐུབ་པ་བཟོས་ཡོད་པ། དེ་ནས་སྐད་འཕྲིན་རྒྱབ་ལྗོངས་སུ་བོད་དང་བོད་མི། རྒྱལ་ཁབ། མི་རིགས་ལ་སོགས་པ་གི་མིང་ཚིག་ཡོད་རྒྱུ་གི་ཟིན་ཐོ་དང་མཆན་སོགས་སྤེལ་བ་ཡིན་ན་རང་བཞིན་གྱིས་ནག་བསུབ་གཏོང་བ། སྐད་འཕྲིན་གསར་བ་བཟོས་ཀྱང་འདྲ་ལ་བསྐོར་ཡང་རུང་ངེས་པར་དུ་མི་ངོ་མ་གི་ཁ་པར་ཨང་གྲངས་དགོས་པ། ཡང་སྐད་འཕྲིན་གྱི་ནང་གི་སྤྱོད་སྒོ་ཚང་མ་བེད་སྤྱོད་བྱ་རྒྱུ་ཡིན་ན་ཐོབ་ཐང་ལག་འཁྱེར་གྱི་ཨང་གྲངས་དང་། དངུལ་ཁང་གི་འཛིན་བྱང་སོགས་སྤྲོད་དགོས་བཞིན་པ་རེད། དེ་ནས་ད་སྐབས་བརྙན་པར་ཟིན་ཐོ་སྤེལ་མཁན་ཇེ་མང་དུ་འགྲོ་བཞིན་ཡོད་ཅིང་། ངོ་དེབ་ཀྱི་སྟེང་གི་བློ་བཟང་སྒྲོལ་མ་ལགས་ཀྱིས་སྤྱི་ཚོགས་ཀྱི་ནང་གི་གནས་སྟངས་མང་པོའི་སྟེང་ལ་སོ་སོ་གི་བསམ་ཚུལ་མཚོན་ཡོད་རྒྱུ་གི་བརྙན་པར་གྱི་ཟིན་ཐོ་སྤེལ་བཞིན་པ་དེ་ཚོ་ངོ་དེབ་དྲ་གྲགས་ཚོས་དགའ་མོས་བྱེད་བཞིན་འདུག། འོས་བསྡུའི་སྐབས་ཀྱི་དཀའ་རྙོག་དང་འབྲེལ་བ་ཡོད་རྒྱུ་གི་བསམ་ཚུལ་གྱི་སྐད་ཆ་ཞིག་བཤད་པ་དེ་ལ་བོད་མི་ཚོས་ཧ་ཅང་དགའ་མོས་བྱས་སོང་བ་མ་ཟད། ཡང་ཉེ་བའི་ཆར་དྲ་ལམ་གྱི་གནད་དོན་དང་འབྲེལ་བ་ཡོད་རྒྱུ་གི་སྙན་ཐོ་ཞིག་སྤེལ་བ་དེ་ལ་ཡང་བོད་མི་ཚོས་དགའ་བོ་བྱེད་ཀྱི་འདུག། སྔོན་མ་ང་རང་ཡིན་ན་ལྟ་བ་དེ་འདྲ་ཅིག་ཡོད། ང་བོད་པ་ཡིན་ད། ང་བོད་པ་ཡིན་སེམས་ཤུགས་ཞེ་པོ་ཅིག་ཡོད་པའི་འདྲ་པོ་ཅིག་ཡོད། ཨ་ནི་ང་མི་རིགས་བྲལ་ཆོག་གི་མེད་ད། ག་རེ་ཡིན་ནི་མིན་ནི། ང་མི་རིགས་སོ་སོའི་མི་རིགས་དེ་མི་རིགས་དེ་དང་དེ་ཡིན་ད། ང་བོད་པ་ཡིན་ལབ་ནི་ལྟ་བ་ཤུགས་ཆེན་པོ་དང་སེམས་ཤུགས་ཅིག་སྟེང་དངོས་གནས་ཡོད་ད། ཡིན་ནའི་ད་ལྟ་བསམ་བློ་བཏང་དུས། སེམས་ཤུགས་ཡོད་པའི་ད་དཔེ་འོ་རེད། སེམས་ཤུགས་ཡོད་པའི་སྒང་ལ་བོད་སྐད་དེ་མ་ཤེས་པ་བྱས་ར་མ་ལུག་ཅིག་བརྒྱབ། བོད་ཡིག་དེ་ཡག་པོ་མ་ཤེས་ན་ལྗིད་ཁོག་རྒྱག་དུས་ད་ཡང་པོ་ཡང་རྐྱང་རེད་ཤག་ད་ལྗིད་ཁོག་དེ་སེམས་ཤུགས་དེ་ལ་ཅིག་མི་འདུག་ད་ལྗིད་ཁོག་ར་བ་ཅིག་ར་ཡ། བློ་བཟང་སྒྲོལ་མ་ལགས་ནི་ཁེ་ན་ཌར་གནས་སྡོད་བྱེད་མཁན་གྱི་བོད་ཀྱི་བུ་མོ་ཞིག་རེད་ལ། དྲ་ལམ་དུ་བརྙན་པར་བརྒྱུད་དེ་ཟིན་ཐོ་སྤེལ་བཞིན་པ་གི་སྐོར་ལ་དྲ་སྣང་གི་བོད་ཀྱི་ལེ་ཚན་ལ་འདི་འདྲ་ཞིག་ངོ་སྤྲོད་གནང་སོང་། ང་རང་གི་བསམ་ཚུལ་ལ་ཡིན་ན་རྩོམ་བྲིས་པ་ཡིན་ནའི་ཧང་སང་མང་པོ་ཅིག་ལ་ཕན་ཐོགས་རེད་བསམ་གྱི་འདུག། ཡང་བརྙན་ཐུང་བཟོས་པ་ཡིན་ནའི་ཧང་སང་མང་པོ་ཅིག་ལ་ཕན་ཐོགས་རེད་བསམ་གྱི་འདུག། ཡང་བརྙན་ཐུང་བཟོས་པ་དེ་ཚོ་ཡང་བརྗོད་གཞི་ཡོད་པ་ཅིག་དང་དེ་འདྲའི་ཅིག་ཡོད་ན་ད་དངོས་གནས་ཕན་ཐོགས་རེད། ད་ག་ཅིག་ཡང་ཁ་ཕོ་ཤོ་བཤད་བསྡད་པ་ལ་ད་ཁ་ཕོ་ཤོ་དེ་འདྲ་བཤད་བསྡད་པ་ལ་ད་མི་ལ་ཕན་ཐོགས་ཡ་ཟེར་དམིགས་བསལ་མེད་པ། ང་རང་གི་ཡང་བརྙན་ཐུང་དེ་ཚོ་མང་ཆེ་ང་རང་གི་འཚོ་བ་ཅིག་རེད་ནི་འཚོ་བ་རོ་ཅིག་བྱུང་དེ་འདྲ་ཅིག་མིན་འདུག། སྤྱིར་བཏང་གི་བརྗོད་གཞི་དེ་འདྲ་ཡག་པོ་དེ་འདྲ་ད་ཡོད་མ་རེད། ཨ་ནི། ཡང་བརྙན་ཐུང་ཐུང་ཐུང་རྡོག་རྡོག་དོན་དག་ཡོད་ན་ཡག་པོ་འདུག། མི་དེ་ཚོ་ལྟ་ཡ་སྐྱིད་པོ་འདུག་ར། བརྙན་ཐུང་རིང་པོ་དེ་འདྲ་ཡིན་ན་ཡང་མི་ཉོབ་འགྲོ་ཡ་ཆ། ཨ་ནི་ཡང་རྩོམ་འགྲོ་ཡིན་ནའི་རིང་པོ་དེ་འདྲ་ཡིན་ན་མི་ཀློག་ཡ་ཉོབ་ཡ་ཆ། ཡང་ཐུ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 ང་ཡིན་ན་ཡང་ཀློག་ཡ་སྐྱིད་པོ་དང་། ཡང་དྲ་ལམ་བརྙན་པར་ཟིན་ཐོ་བརྒྱུད་དེ་ལོ་རྒྱུས་དང་འབྲེལ་བ་ཡོད་རྒྱུ་གི་སྐད་ཆ་བཤད་མཁན་ཡིན་ན་ཡང་འདུག། ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་ལགས་ཀྱིས་པཎ་ཆེན་སྐུ་ཕྲེང་10་པ་ཆོས་ཀྱི་རྒྱལ་མཚན་མཆོག་གིས་བོད་མིའི་དཀའ་སྡུག་གི་གནས་བབ་བསྒྱུར་བཅོས་གཏོང་བའི་སླད་དུ་ཡིག་འབྲུ་ཁྲི་བདུན་ཅན་གྱི་སྙན་ཞུ་དང་འབྲེལ་བ་ཡོད་རྒྱུ་གི་ཐོག་ལ་ མ་ཤི་སྔོན་ལ་དངོས་བྱུང་གི་གནས་ཚུལ་འཇིག་རྟེན་སྟེང་བཞག་པ་ཡིན་ཞེས་པ་གི་བརྙན་པར་གྱི་ཟིན་ཐོ་ཞིག་ཡོད་པ་དེ་ལ་ང་ཚོས་མཉམ་དུ་ལྟ། པཎ་ཆེན་རིན་པོ་ཆེ་གི་ཡིག་འབྲུ་ཁྲི་བདུན་དེ་མའོ་ཀྲུའུ་ཞི་ལ་ཡང་མ་ཕུལ་སྔོན་ལ་རྒྱལ་བ་རིན་པོ་ཆེ་མཆོག་ལ་ཕུལ་བར་བཏང་གནང་བཞག་ཨ་ནི་བླ་བྲང་ནང་མ་སྒང་ལ་ཡ་ད་ཕྱག་བྲིས་དེ་སྐོར་ལ་བཀའ་བསྡུར་གནང་བྱས། ཨ་ནི་བླ་བྲང་གི་ཚོང་པ་དེ་སྔ་ཚོང་པ་བཀྲ་ཤིས་ལྷུན་པོའི་ཚོང་པ་ཁོ་རང་གི་མཚན་ལ་ཡ་བཀྲས་བརྩེགས་ཡིན་པ་ཡོད། ད་དེ་ང་མཚན་དེ་ཡོད་ཏོག་ཙམ་ཐེ་ཚོམ་ཡོད་དེ། ཡིན་ནའི་ལས་དེའི་ཕྱག་ལས་དེ་ཚོང་དཔོན་ཟེར་ཞུ་བ་ཡིན་ན་ཚོང་པ་དེ་ཁོ་རང་གཅིག་པོ་རང་རེད་ཤག་མཚན་གཅིག་པའི་ནང་ལས། ཨ་ནི་ཁོ་རང་ཕར་ཕུལ་ག་བཏང་གནང་བྱས། འབྲུག་པའི་དམག་མིས་ཟིན། གྲོ་མོ་ལ་ཡ་རྒྱ་མི་དམག་མི་ལ་རྩིས་སྤྲད་བྱས། ཨ་ནི་རྒྱ་མི་དམག་མི་གི་ཉེས་རྟགས་ཞེ་པོ་ཅིག་ཤི་རྨས་རོ་རྨས་བཟོས་བྱས། ཁོ་རང་གི་ན་བཟའ་དེ་ཚོ་ཡ་ཚང་མ་འདྲ་སེ་ཤ་ལ་སྦྱར་བྱས། མར་ཕུད་ཐུབ་མི་འདུག་དེ་འདྲ་གསུང་གི་འདུག་འོ་ན་དེ་སུས་མཁྱེན་གྱི་ཡོད་རེད་ཟེར་ཞུས་ན། ངེད་ཀྱི་སྤུ་གུ་བཞིའི་པཱ་ལགས་ལྷ་རྒྱལ་ཁྲི་ཆེན་རྣམ་རྒྱལ་རྒྱ་མཚོ་མཆོག་བཙོན་ཁང་ནང་ལ་སྐབས་དེ་དུས་ཁོ་རང་མ་བྱན་རེད་ཤག་ཨ་ནི་འདི་ངས་དེ་རིང་ག་རེ་བྱས་ནས་ཞུ་གི་ཡོད་ཞུས་ན། ཀུན་ཟུར་པཎ་ཆེན་རིན་པོ་ཆེ་དུས་རྒྱུན་དུ་ནས་ཨ་ནི་རྒྱལ་བ་དོན་གྱི་བདག་པོ་རྒྱལ་བ་དོན་གྱི་བདག་པོ་ཟེར་ཞལ་རྒྱུན་ནང་ལ་འདི་འདྲས་ཞིག་འདུག་ཨ། ཨ་ནི་དངོས་གནས་ཁ་ཡོད་ལག་ཡོད་ཀྱི་རྒྱལ་བ་དོན་གྱི་བདག་པོ་ལ་ཡ་སྔོན་ལ་ཕྱག་བྲིས་ཕུལ་གནང་བ་དེ་གུས་བརྩི་ག་ག་ཚོད་བརྩི་སྲུང་ག་ག་ཚོད་ཞུས་གནང་གི་ཡོད་པ་དེ་མཚོན་གྱི་འདུག་བསམ་གྱི་འདུག་དེ་ཡང་གནད་འགག་ཅིག་འདུག་བསམ་གྱི་འདུག་ང་ཚོས་གོང་ནས་གསན་པའི་ལོ་རྒྱུས་ཀྱི་གནས་ཚུལ་གལ་ཆེན་པོ་འདི་ད་ལྟའི་བར་དུ་ཕྱིར་བསྒྲགས་བྱེད་མཁན་ཅུང་མེད་ཅིང་། ཡང་ཐེངས་འདིར་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་ལགས་ཀྱིས་དྲ་ལམ་བརྒྱུད་སྐབས་དེའི་གནས་ཚུལ་དང་འབྲེལ་བ་ཡོད་པ་གི་དཔང་རྟགས་མི་སྣ་འཚོལ་བ་གི་དམིགས་ཡུལ་གཙོ་བོ་འཛིན་གྱི་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་པེ་ཅིང་དུ་གནས་སྡོད་བྱེད་མཁན་གྱི་བོད་ཀྱི་བུ་མོ་ཞིག་གིས་བཏང་ཡོད་རྒྱུ་གི་འཛམ་གླིང་མཛེས་རྒྱན་ཞེས་པ་གི་གཞས་གསར་བ་ཞིག་ལ་མཉམ་དུ་ལྟ། གོང་གི་གཞས་གཏོང་མཁན་དེ་ནི་པེ་ཅིང་གི་དེང་རབས་རོལ་དབྱངས་སློབ་གླིང་ནས་གླུ་གཞས་དང་རོལ་ཆས་སོགས་ཆེད་སྦྱོང་གི་ཐོག་ནས་སློབ་མཐར་ཕྱིན་མཁན་གྱི་རྨ་ཆུའི་འབྲོག་པ་གི་བུ་མོ་ཞིག་རེད་འདུག་རྐྱང་གཞས་གསར་བ་འདི་ནི་ཁོ་མོའི་གླུ་གཞས་ཀྱི་བརྩམས་ཆོས་ཐོག་མ་ཡིན་པ་རེད། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། དྲ་སྣང་གི་བོད་ནི་བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།